ཁ་སང་ཐའེ་ཝན་ནང་ལ་འོས་བསྡུ་ཆེན་མོ་ཅིག་ད་ཚར་བ་རེད། འོས་བསྡུ་ཆེན་པོ་དེ་ཐའེ་ཝན་དེ་རྒྱ་གི་སྐད་ཡིག་བཤད་མཁན་དང་རྒྱ་གི་རིག་གཞུང་གཙོ་བོ་ཡོད་པའི་ཡིན་པའི་གི་ལུང་པ་དེ་གི་ནང་དུ་ཡང་དག་པའི་གི་དམངས་གཙོ་ལག་བསྟར་བྱས་ཏེ་སོ་སོ་གི་དབུ་ཁྲིད་བདམས་ཐུབ་པ་དང་། དེ་ག་ནང་བཞིན་གྱི་དབུ་ཁྲིད་བདམས་ཐུབ་ཡ་དེ་རང་དབང་དམངས་གཙོ་གི་སྒྲོན་མེ་དེ་ངོ་བོ་བཟོས་པའི་གི་ཨ་ནི་དེ་འདྲ་གཅིག་གི་ལམ་ལུགས་དེ་གི་ཕ་རོལ་མཚོ་གི་ཕ་རོལ་ལ་ད་རྒྱ་ནག་གི་དམར་ཤོག་རང་དབང་མེད་པ། དམངས་གཙོ་མེད་པ། དེ་ནང་བཞིན་དབང་ཆ་སྒེར་སྡོམ་གྱི་ལག་ལེན་བྱས་ཏེ་མི་མང་དཀའ་ངལ་འཕྲད་བསྡད་གི་གཞུང་དེ་ལ་ཤུགས་རྐྱེན་ག་འདྲ་ཅིག་ཐེབས་གི་རེད། ཤུགས་རྐྱེན་དེ་དཀའ་ངལ་འཕྲད་བསྡད་དེའི་འོག་ལ་དེ་ནི་ང་ཚོ་བོད་པ་ཡོད་རེད། དེ་ནང་བཞིན་གྱི་ཡུ་གུར། སོག་པོ། དེ་ནང་བཞིན་གྱི་མི་རིགས་གཞན་དག་མང་པོ་ཅིག་མཉམ་དུ་འཛོམས་ཏེ་དེ་རིང་ཆེད་དུ་ཨ་ནི་ཕྱི་རྒྱལ་རྒྱལ་ཁབ་ཁག་གི་ནང་ལ་མཁས་དབང་28་ཙམ་ཅིག་གདན་འདྲེན་ཞུས་ཏེ་ང་ཚོ་འདི་ནང་ལ་ད་གངས་ལྗོངས་གླེང་སྟེགས་ཀྱི་ཚོགས་འདུ་ཚོགས་ཡ་དེ་གི་ཨ་ནི་ཚོགས་འདུ་དེ་ག་རེ་ཚོགས་དགོས་ཞུས་པ་ཡིན་ན། ཐའེ་ཝན་གྱི་རང་དབང་དམངས་གཙོ་དེ་འདྲ་ཡག་པོ་ཅིག་ཐུག་ལ་རྒྱ་གི་སྐད་ཡིག་བཤད་ས་གི་ནང་ལ་ང་ཚོ་དཀའ་ངལ་འཕྲད་མཁན་ཚང་མ་མཉམ་དུ་འཛོམས་ཡག་ཡོད་པ་དང་། དེ་ག་ནང་བཞིན་གྱི་མཉམ་དུ་ཨ་ནི་མ་འོངས་པ་ལ་ཅིག་ཐུན་མོང་གི་ཐོག་ལ་ནི་ང་ཚོ་ལས་འགུལ་ག་རེ་སྤེལ་ཡག་འདུག་དེ་ག་ནང་བཞིན་གྱི་ལས་འགུལ་སྤེལ་བ་དེ་ཡང་ཐའེ་ཝན་དང་ང་ཚོ་ནང་ཁུལ་གཅིག་པ་ཙམ་མིན་པ་ཕྱི་གི་རྒྱ་ནག་ལ་ཕར་ཁྱབ་སྟེ་ཨ་ནི་རྒྱ་ནག་ལ་ཤུགས་རྐྱེན་ཐེབས་ཏེ་ནི་ང་ཚོ་ད་ལྟ་དཀའ་ངལ་འཕྲད་ཡག་དེ་སེལ་ཡག་ལ་ནུས་པ་ཆེན་པོ་ཅིག་ཐོན་ཡག་གི་རེ་བ་དེ་དམིགས་པ་ཡིན་དུས། དེ་རིང་ང་ཚོ་ཚོགས་འདུ་གི་མཁས་དབང་ཡོངས་རྫོགས་ཀྱི་རྩོམ་ཡིག་ཆ་ཚང་དེབ་གཟུགས་སུ་བཀོད་དེ་ཨ་ནི་མ་འོངས་པར་འགྲེམས་སྤེལ་བྱེད་ཀྱི་རེད་ཟེར་ཡག་ཡིན།